ཨོ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རང་རང་ཚོ་ཐམ་ནེལ་མཐོང་ཡོད་ཀྱི་རེད། ད་ད་ལྟ་བྲེལ་ལ་གི་མ་ལ་འདི་བརྙན་ཐུང་དུ་བཟོས་ཐུག་སོ། ག་ཅི་ལབ་ན་ཁ་ཚིག་ནས་དངོས་གནས་བྱུང་ཡས་འདི་ང་ལ་ག་དུས་བྱུང་སོང་ན་ཕྱི་ཟླ་10པའི་ཏ་རིག་9ལ་བྱུང་སོ། དགོང་དག་ཆུ་ཚོད་5དང་ཕྱེད་ཀ་འདྲ་ཅིག་ལ་བྱུང་སོང་ར། འདི་འདྲ་ཁ་པར་ཨང་གྲངས་ད་ངའི་ཟུར་ལ་བཞག་འོ་ར། འདི་ཚང་མ་ཡོད། ད་ད་ལྟ་བརྙན་ཐུང་འདི་ད་མ་བཟོས་ཀ་མེད་ཁེལ་སོ། ག་ཅི་ལབ་ན་འདི་ད་ད་སང་ཉིན་ཡིན་ན་ད་ང་ཚོ་རེས་གཟའ་སྤེན་པ་གཉིས་པ་ར། རེས་གཟའ་སྤེན་པ་གཉིས་པ་ཡོད་དུས་ག་ལ་ཨ་ནི་མི་མང་པོ་ལྟ་མཁན་རག་ར། ཨ་ནི་འོ་བྱས་ནས་ད་རིང་ངེད་ཀྱི་བརྙན་ཐུང་འདི་བླུག་ཡས་གང་ཐུབ་ཐུབ་ཐབས་ཤེས་བྱེད་ཡས་ཡིན། ཅིག་ལ་གོ་རྟོགས་འཕེལ་ར། ལ། མི་མང་པོ་ཅིག་ལ་གོ་རྟོགས་འཕེལ་ར། ལྟ་མཁན་རག་ར་ཙམ་མ་ད། མི་མང་པོ་ཅིག་གོ་རྟོགས་འཕེལ་ར། མི་མང་པོ་ཅིག་ལ་གོ་རྟོགས་འཕེལ་ར། ཨ་ནི་འོ་བྱས་ནས་ཨ་ནི་ང་ཚོ་ད་ད་ལྟ་འདི་ལས་ཡིན་པ། ད་ག་རེ་བྱས་ཟེར་ན་མི་ཆུ་ཚོད་ཡོད་ཟབ། ཕྱི་ཟླ་10པའི་ཏ་རིག་9། གཟའ་ག་ཚོད་རེད། ཕྱི་ཟླ་10པའི་ཏ་རིག་9ལབ་ན། གཟའ། གཟའ་ཡོད། ཕྱི་ཟླ་10པའི་ཏ་རིག་9རེད། ད་ང་གཟའ་དམ་པ་མི་འདུག་ར། ཨ་ནི། འོ་དེ་དུས་ཉིན་གཟའ་ལབ་ན་ད་ང་ཚོ་འདི་གི་ད་རིང་གི་ཁོ་ཁ་པར་ནང་ལྟ་གི་རེད་ཡོ། འོ་དེ་ཉིན་མོ་ང་ཆུ་ཚོད་ཁོ་བ་ལ་སློབ་གྲྭ་ཅིག་གཟའ་ཟླ་བ་རེད། ཨ་ལས། ཁོ་དེ་དུས་སློབ་གྲྭ་ལ་ལས་ཀ་ཅིག་འདི་བྱེད་དུས་ར། ང་ཆུ་ཚོད་5དང་ཕྱེད་ལ་དུས་ང་ཆུ་ཚོད་5པ་ས་ནང་ལ་སླེབས་པ། ཁོ་བ་ལ་ཡོད་རེད། ཨ་ནི་ང་ཉི་ཁྲི་ང་དེ་ཁ་པར་ལྟ་དེ་འདི་ར། ཨ་ནི། རྒྱ་མི་གཅིག་ཕོན་ནས་ཟེར་ར། ཏིས་ལོ་རྒན་པ་འགྲོ་རེད་ཤག་ལོ་50ནང་ལ་ཡོད་ཀྱི་སྐད་འགྲོ་འདུག་ཡ། ད་ཡང་སྐད་ཇོ་རྒྱ་ཡིན་ན་ཧང་མ་ཟེར་ཡ། ཁ་པར་ལས་སོ། ཁ་པར་ལས་སོ་ལ། བོད་སྐད་དྭངས་མ་རྒྱ་ཐབས་ཤེས་བྱེད་ཡོད། ཨ་ནི་ཡ། ག་ཅི་ཟེར་ན་ཡ། ད་སྐད་ཆ་ཁ་ལ་ཆུ་དང་འཁྲུག་ཆུ་ཆུ་ཚོད་ཡ། ཨ་ནི་5དང་ཕྱེད་ཀ་ལ་ཡ། ཁྱོད་རང་ཤོད་མ་འདུག་ཏིས་དེ་འོ་མཉམ་དུ་བསམ་ཚུལ་ཤོད་དོ། ག་རེ་ན་ཆུ་ཚོད་5དང་ཕྱེད་ཀ་ལ་ཡ་ང་ལ་ཡ་ཨ་ནི་འདི་ཁ་པར་ལས་ཟེར་ར། ཨ་ནི་རྒྱ་གར་ལོ་50་60ནང་པར་འདུག་ལ་ས། ཨ་ནི་འདི་ལ་ཟེར་ར། मैं LIC से बोल रही हूँ ལ་ཟེར་ར། ཨ་ནི हाँ जी बोलिए ལན་དར། आपका पापा ने ཨ་ནི་ཨ་ལ་ཟེར། आपका पापा ने पैसा डाला है ལ་ཟེར། पैसा आपका पापा ने पैसा डालने के लिए बोला था, आपके पास कौन सा ག་རེ इंटरनेट बैंकिंग है ལ་ཟེར་ར། UPI है या ལ་ཟེར། UPI क्या बैंकिंग, इंटरनेट क्या बैंकिंग है འགྲོ་ཅིག་ལ་ཟེར། ད་ང་ལ་ད་ག་རེ་མ་कौन सा बैंक, इंटरनेट बैंकिंग है ལ་ཟེར་ར། PhonePe, Google Pay क्या है ཨེ་འདྲ་འགྲོ་ཅིག་ལ་ཟེར་ར། མང་པོ་འགྲོ་ཅིག་ལ་ཟེར། དྲ་རྒྱ་ནང་ལོགས་ལ་ཁྱེད་རང་ལ་Google Pay ཡོད་པས། PhonePe ཡོད་པས། དེ་འདྲ་ལ་ནི་སྐད་ཆ་དྲིས་ད་དང་པོ་ཁ་པར་ནང་ལོགས་ལ། ཨ་ནི་ངས་ལབ་ཡིན་པ། ང་ལ་मेरे पास तो ལན་དར་Google Pay है ལན་པ། अच्छा ठीक है, फिर मैं Google Pay में आपका पापा का पैसा डालती हूँ ལ་ཟེར་ར། ད་ང་ལ་20000། རྩ་གསུམ་ལབ་ཡིན་ཡ་13ལབ་ཡིན། རྒྱ་གར་ཐོག་ནས་གཅིག་ལ་ཟེར། ད་ང་རྒྱ་གར་ཐོག་ནས་ལ་ཟེར་ར། ད་ང་ཡི་གེ་རྒྱ་གར་ཐོག་ནས་ག་ལ་ཟེར་ལེ། རྒྱ་གར་ཐོག་ནས་ཨ་ནི་ང་པེ་ཤ་པ་ལགས་ཀྱི་LIC གི་པེ་ཤ་འདི་ཨ་ནི་ཁྱོད་རང་པ་ལགས་པའི་LIC པེ་ཤ་འདི་ཨ་ནི། མེ་ཅོར་ཆ་ཞིག་ལ་རེད། ཨོ་མེ་ཅོར་ཆ་ད་ཁྱོད་རང་ཨེ་ཀའུན་ནང་བླུག་ཡ་ཡིན་ལ་ཟེར་ར། ད་ང་རང་ལྐུགས་པ་ཕྱིར་LIC ག་བ་ཅིག་ལ་སྐད་ཆ་དྲིས་དྲན་པ་ཅིག་ང་པེ་ཤ་བླུག་ལ་ར། ད་ངས་ཨོ་ལེ་བ་ཁ་ཅིག་འདི་ནམ་གྱི་མཚམས་མཚམས་པ་ལགས་ཀྱི་LIC ང་འདི་ཨེ་ཀའུན་ནང་འཛུལ་གོ་ར་ཡ། ད་ང་འུ་དེ་རེད་བསམ་ད་ར། ཡིན་དེ་ཡང་ཨ་ཁོ་ཡི་ལ་ཟེར་ར། 23ལབ་ཡིན་ཡ་13ལབ་ཡིན། འུ་དེ་འགོ་ཚུགས་མ་ཟེར་རྒྱ་གར་སྐད་ཐོག་ད་ང་ཨོ་ཁེ་ཨོ་ཁེ་ལེ་ད་འཛུལ་ན་ཧ་གོ་རེད་བསམ་ཟེར་ར། ཨ་ནི་अच्छा बेटी ལ་ཟེར་ར། ཧོན་ལ་ཟེར་ར། ཨ་འདི་ནས་ངས་ཕོན་བཞག་ཡིན་པ་བཀར་ཕྱིན་ཡོད། ད་ཁྱོད་རང་མཐོང་གོ་འདི་ནང་ཡོད། ཀོན་ཝར་སེ་ཤན་འདི་ནས་ངས་བི་ཌི་ཡོ་དེ་འདི་སའིཌ་ལ་སྟོན་འོང་ར། ཨ་འདི་ནས་སྐར་མ་གཅིག་སྐད་བཤད་གིར་ད་ཧ་བ། ཨ་འདི་ནས་ངས་ཕོན་བཞག་ཨ་འདི་ནས་ཕོན་ཚུར་ལས། अच्छा बेटा ཨེ་ལ་ཟེར་ར། बेटा ལ་ཟེར་ར། फोन क्यों काटा འགྲོ་ཡ། བཀའ་བཀྱོན་བཏང་ཡ་ཅོ། फोन क्यों काटा འགྲོ་ཡ། नहीं मैंने सोचा ད་ང་རྒྱ་གར་རང་སྐད་ཐོག་ནས་ལབ་ར། ཨ་ནི फोन क्यों काटा ལ་ཁོ་རང་རང་ཨ་ནི་ལ་ཟེར་ར། मैंने ངས་ལན་པ། मैंने सोचा आप पैसा डालेगा फिर मैं टाइम लगेगा सोचा इसलिए मैंने फोन काटा ལན་པ། फोन क्यों काटा ལ་ཟེར་ར། अच्छा ठीक है ལ་ཟེར་ར། पैसा डाल दिया ལ་ཟེར། चेक करो ལ་ཟེར་ར། ངས་ལྟ་ཡིན་དར། Google Pay ནང་ལྟ་ཡིན་ང་། Google Pay ནང་पैसा तो नहीं आया ལན་དར། पैसा नहीं आया ལན་དར། अच्छा कभी कभी Google Pay में नहीं आते ལ་ཟེར་ར། मैसेज में आते हैं, मैसेज देखो ལ་ཟེར་ར། मैसेज में हाँ आया है ལབ་ཕྱིན་དར། ཡིན་རྒྱུ་ཡོད། མེ་སེཇ་འདི་ངས་ཁྱོད་རང་ཚོའི་སའིཌ་ལ་སྟོན་འོང་ར། हाँ आया है ལན་དར། སྟོང་ཕྲག་ག་ཚོད་བཏང་འདུག 20འདྲ་ཞིག་བཏང་ཤག་ར། ཨ་འདི་ནས་དངོས་གནས་བཏང་ཡོད་མ་རེད་ད། སྟོང་ཕྲག་10རེད། 10བཏང་ཡིན་ཟེར། སྟོང་ཕྲག་10བཏང་ཤག་ད་སྟོང་ཕྲག 10བཏང་ཡོད་མ་རེད་ད། ཧ་གོ་སོང་། མེ་སེཇ་ལ། མེ་སེཇ་ནང་ལ་བཏང་ཡིན་ལབ་བྲིས་ཡོད་རེད། བཏང་སོང་ལབ། གོ་ཚུལ་སོང་། ཨ་ཙི་བཏང་ཨ་ལེ་ཧོ། མེ་སེཇ་ནང་བཏང་ཡོད་ལབ་ད་བཏང་ཡོད་མ་རེད་ད། མེ་སེཇ་རྫུན་མ་ཞིག་བཏང་གི་ད། དེང་སང་ཀམ་པ་ནི་འདི་གི་སི་ཀེམ་བྱས་ལ་ཡོད་ར། མི་འདྲ་མི་འདྲ་གི་ག་རེ་ཁྱོད་རང་གི་ཨེ་ཀའུན་ནང་ལ་པེ་ཤ་འདི་ག་སླེབས་ཡོད་རེད། འདི་ལེན་ཡ་ལ་འདི་བྱེད་འདི་བྱེད་ལ་འོ་འདི་འགྲོ། མོ་ལ་འཕྲིན་ཅིག་སླེབས་རེད། ཁ་པར་ནང་ལ། ད་འོ་དེ་ལས་ད་ཨ་ནི་ངས་ང་འདི་ལེན་པ་ག་རེ། ཨ་ཅག་ག་རེ། སྟོང་ཕྲག་10དང་པོ་ཡིན་འདི་ལ་ཟེར་ར། 10དང་ཡང་हाँ आया है मैसेज में हाँ आया है ལབ་ཕྱིན་དར། ཧ་རྗེས་ལ་ཡོ། སྒོར་མོ་3000ཅིག་བཏང་ལ་ཟེར་ར། ཨ་ནི་འོ་དེ་ལ་སྟོང་ཕྲག་30ལ་བྲིས་ད། འདི་ནང་ལོ་མེ་སེཇ་འདི་ནང་ལ་ཊའིཔ་མེ་སེཇ་ཡ། མེ་སེཇ་ནི་ཡོ། LIC ནི་LIC ལ་ལི་ར། SBI ནི་SBI ལ་ལི་ཡོ། ཊེགསི་མེ་སེཇ་ཡ། ཊེགསི་མེ་སེཇ་དེ་ལ་ག་འདུག་ལ་ཕོན་ནམ་བར་ནོར་མལ་རེད་ཤག་ནོར་མལ་རང་ནས་བཏང་རྒྱུ་རེད་ཤག་ང་ཚོ་དགོས་འདོད་ཡོད་རེད་ཡ། ཨ་ངས་ནི་མ་ལྟ་ཡིན་པ་ལ་ཟེར། སྟོང་ཕྲག་30ད་ང་དུས་དུས་དོགས་པ་ཟ། अच्छा बेटा, मैंने गलती से आपको 30,000 भेजा है ལ་ཟེར། 3000 था, आप मेरे को प्लीज़ लौटा दो ལབ་ཟེར། ང་གཞི་ནས་དི་མག་གི་གན་ཌི་བ་ཅའི་ཞིག་ཁ་ཅིག་ན་ཁོ་གི་བཤད་སྟངས་དེ་ཏིས་ཅིག་ཡོད་ཁ་ལོ་བར་ད། ཁྲོ་ཉོ་བྱེད་ཡོད་འདྲ་ཅིག་ད། ཨོ་དེ། མི་བུ་མོ་སྤྱང་པོ་ཡོད་ཧ་མ་གོ། མགོ་སྐོར་བཏང་ཡིན། ཨོ་དེ་ལས་ཡ། ངས་ལམ་སང་ལམ་སང་གཅིག་ག་གཅིག་ག་ག་ཅིག་དོགས་པ་ཟ་སོང་ན་ཕོན་ནམ་རྒྱུན་ཡིན་ན་SBI ཡིན་ན་SBI ལ་འདི་ཡོད་ནམ་བར་ཊེག་སི་མེ་སེ་ཇི་རེད། ཨ་ནི་ངས་अच्छा ले रहा, ठीक है, अभी मैं पापा से पूछती हूँ ले रहा, आप पैसा डालने के लिए कहा है या नहीं ले रहा। हाँ, क्या बोल रहे, क्या बोल रहे, क्या बोल रहे ཟེར་ངས་ཟེར་ཡིན་པ། ཨ་ནི་ལམ་སང་བར་པཱ་ལགས་ལ་ཕོན་བཏང་ཡིན་ད་ར། པཱ་ལགས་ད་པཱ་ལགས་ལ་འདི་སྙིང་རྗེ། པཱ་ལགས་ད་ཁ་པར་འདི་བྱིན་མ་ད་ད། སྐྱ་ཐུག་མ་ལ་རེད། ཨ་ནི་ཨ་མ་ལ་བཏང་ཡིན་པ་ངས། ཨ་ནི་ཨ་མ་ལ་བཏང་། ཨ་ནི་ཨ་མ་གིས་ག་རེ་འདི་ལ་པཱ་ལགས་སྐད་ཆ་དྲིས་ད་ར། ཧོན་ལ་ཁ་ཀུ་ཅི་ལེ་མ་ཟེར་ན་ཨ་མ་ཡིན་ན་འདི་ཁ་ཀུ་ཅི་ལེ་མེད་རུ་ལ་ཟེར་ར། འདི་རྫུན་མ་རེད་ལ་ཟེར་ར། SBI འདི་ག་རེ་འདི་མེ་སེ་ཇི་འདི་ག་རེ་རྒྱ་གར་མི་འདི་རྫུན་མ་རེད་ལ་ཟེར་ར། ལ་ཟེར་ཁྱོད་རང་མིང་སྟོན་ཟེར། བསྟན་འཛིན་གཡུ་སྒྲོན་ཡིན་པས་ལ་ཟེར། ཧོ་བསྟན་འཛིན་གཡུ་སྒྲོན་ཡིན་པས་ལ་ནི་ལ་ཟེར། ངོ་ཤེས་རྒྱུ་རོ་ཅིག་ར་ནི། ད་ངོ་ཤེས་རྒྱུ་ལ་ན་LIC པཱ་ལགས་ལ་LIC འདི་འདྲ་བཞག་རྒྱུ་ད། ཨེ་འདྲ་མ་རེད། ཁ་ཤས་ཀྱིས་ངས་ཅིག་ཨེ་འདྲ་རུ་འགྲོ་ཡོད་རེད། ཕོན་ནམ་བར་འདི་ལྟ་ར། ཕོན་ནམ་བར་འདི་ཊེ་རེས་ཅིག་ག་མིང་ག་རེ་འདུག་ཚང་མ་ལྟ་ཡོད་རེད་ཡ། འོ་དེ་ནི་ཨ་ནི་ངས་ཨ་ནི་པཱ་ལགས་ལ་ཡིན་པ་ཡ། ཨ་ནི་ང་ཧ་གོ་སོང་། ཨ་ནི་པཱ་ལགས་ཡིན་འདི་མ་རེད་ལ་སོང་། ཅིག་ག་ལ་གི་ཨ་ནི་ང་ལམ་སང་སྒོ་ནས་རི་ཅེག་ཅིག་ཕྱིན་དེ་ར། འདི་ནང་ལ་གུ་གལ་པེ་ཅིག་ནང་ལྟ་ཡིན་དེ་ར། ག་ཀུ་ཅི་ལིམ་འདུག་ངས་ཅིག་བེང་ཨེ་ཀོན་ང་ཨེ་ཀོན་ད་ཡོད་རྒྱུ་ཅིག་ཡོད་ར། གསུམ་རེ་ཅིག་འོ་ཚང་མ་ཅེག་ཕྱིན་དེ་ར། སུ་གང་ག་ཀུ་ཅི་པེ་ཤ་ཀཊ་བྱེད་མི་འདུག་ཨ་ད་ལྷོད་ལྷོད་ཆགས་སོང་བསམ་ཟེར་ར། ག་ཀུ་ཅི་དེ་པེ་ཤ་ཡི་འཛུལ་མི་འདུག་ན། ཁ་ཅིག་ན་གུ་གལ་པེ་ཡིན་ན་ག་འདི་ནང་འཛུལ་འགོ་ཚུགས་མི་འདུག་སི་ཀེ་ནར་ཀོཌ་ལོགས་ཀ་ལོགས་ཀ་སྤྲད་ན་མ་གཏོགས་གཞན་པ་ཨ་ནི་ཨེ་འདྲ་བྱས་ནས་ག་འདི་མཚམས་མཚམས་ཨེ་ཀོན་ག་འདི་ནང་འཛུལ་དེ་ངས་ཚང་མ་ཅེག་ཡོ་ནོ་ཡི་ཅེག་བྱེད་ཡི། ཨ་ནི་ངས་ང་རང་ཅིག་ཨེ་ཀོན་ཡེས་བེང་དང་ཡུ་གུ་ཅེག་བྱེད་ཡི་མི་འདུག་ག་ཀུ་ཅི་མི་འདུག་ཨ་ནི་འོ་དེ་ཆ་ས། ཨ་ནི་ཁ་ཅིག་ལག་ཏང་ཏིས་མགྱོགས་ཁྲོད་ཡོད་ཟེར། མགྱོགས་པོ་ལོས་ད། ཡོད་མགྱོགས་པོ་ལོས་ཡོད་མགྱོགས་པོ། དེ་ཤི་ད་གཉིས་འགྲོ་ཡོད། དེ་ཤི་སྐད་བཏང་གི་ད། མགྱོགས་པོ་བྱེད་ལེ། ང་ད་ང་ད་དེ་ཤི་མེད། ང་འགྲོ་འོ་ར་ཉན་ལ། ཁྱོད་རང་ལྷོད་ལྷོད་ཅིང་བཤད་འདི་འདི་བ། ཟོ་ལེ་འདི་ད་སྐར་མ་གཅིག་འདི་ད་འགྲེལ་བཤད་ཏིས་ཁྱོད་ཡག་པོ་རྒྱག་འདུག་ཨ་ཙི་མི་དེ་ཚོ་མགྱོགས་པོ་རེད། ཨ་ནི་འོ་དེ་ཆ་རེད་ཡ། ཨ་ནི་ཁ་ལ་སི་བཏང་ང་ཡ། ཁ་ལ་སི་ངི། ལ། ཁ་ལ་སི། ཨ་ནི་འདི་ལ་སོ་དངུལ་ཁང་དང་འདི་འདྲ་ནང་ལ་དངུལ་ཏིལ་འབྲུ་ཙམ་ཡང་སླེབས་མི་འདུག་ས། མི་དེ་གིས་འཕྲིན་ནང་ལ་བསྐུར་ཡིན་ཞུ་བསྐུར་ཡིན་ལ་འདི་བྲིས་འདུག་ཟེར་ནས་སྒོར་མོ་གཅིག་ཡང་སླེབས་མི་འདུག་ས། ཧོ་ཨ་ནི་འཐེན་ཡིན་མི་འདུག་མ། མ་འདི་ཡི་བྱིན་མི་འདུག་ཧ་རེ། ང་ར་དེ་ནི། མ་མ་ག་འདྲས་འཐེན་གི་རེད། ཁྱོད་ཕར་བསྐུར་ན་འཐེན་གི་ར། ཁོས་གི་གྲུང་པོ་བཤད་དང་ཁྱོད་ལ་ཁྲི་གསུམ་བསྐུར་ཡོད། ཨོ་ནོར་ཤ་ནོར་ཤ། 3000་བསྐུར་ཡོད་རེད། གཞན་པ་དེ་ཚུར་རང་འཇགས་བསྐུར་རོགས་ཞིག་ལོག་རོགས་ཞིག་ད་ལ་ར། ད་ད་ད་ཁོས་ག་རེ་པེ་ཤ་ཚུར་ཅེས་མ་བསྐུར་ནི་ཡོད་ར། ནོར་ཤ་ལ་ར་ཕར་བསྐུར་བཅུག་ཡོད་ཞིག་ར། ལྐུགས་པ་རེད། ང་ལ་ལྐུགས་པ་ཟེར་བ་དེ་ཚོ་ང་ལ་ཡོད། ལྐུགས་པ་ལྐུགས་པ། འཛིན་གྲྭ་12་ཐོན་དགེ་རྒན་ཡིན་པ་ཧ་གོ་མེད་ཟེར་ལས་བྱ། ཙམ་ཙི། འོ་དེ་ད་ལས་ཁོ་ཡང་ལྐུགས་པ་རེད་ཡོད། འོ་དེ་ངའི་ལམ་སང་ཡང་ནམ་བར་བར་བྷི་ལོག་བཏང་ཤེས་ཡིན་པ་ཡ། མི་དེ་མཐོ་སློབ་ག་བ་འགྲོ་ནས་འོ་དེ་གི་ཅིག་ཁྱོད་མཐོ་སློབ་དེ་ཅིག་སློབ་སྤྱི་བྱས་ཚར་ར། ཨ་ཡ་ཇོ་མར་ད་ལྐུགས་པ་རེད་ཡ་ན་མེ་སེ་ཇི་ཡ། དེང་སང་དེ་འདྲའི་མང་པོ་སླེབས་ད། སི་ཀེམ་ལབ་ན་ང་ཚོ་མགོ་སྐོར་བཏང་ཡ་ཁ་པར་གྱི་བརྒྱུད་ནས་ཡོད་ར། མགོ་སྐོར་བཏང་ཡ། ཁྱེད་ཚོ་གི་དེ་གློག་བརྙན་ལྟ་མེད་ན་ཇམ་ཏ་ར་ལབ་ཤི་ད། ནེཊ་ཕི་ལིག་སི་ནང་ལ་ཇམ་ཏ་ར་ལབ། རྒྱ་གར་ནང་ལ་རྒྱ་གར་ནང་ལོགས་ལ་སི་ཀེམ་མང་ཤོས་བྱུང་སྐོར་ད། དེ་ག་ལ་BBC་གི་ཁ་ཚིག་རང་འདི་ལས་ཤི་ག་རེ། ཌོ་ཀུ་མེན་ཊི་རི་འགྲོ་ཡ། བུ་མོ་ཞིག་དང་དབྱིན་ཇི་བུ་མོ་ཞིག་ཁོ་ཨ་འདི་ཚགས་འདུག་ཨ་མ་སི་ཀེམ་བྱས་བྱེད་དུ་ཡོད་ར། ཨ་འདྲི་འགྲོ་ཀམ་པ་ནི་ཀོལ་སེན་ཊར་འགྲོ་ཀམ་པ་ནི་གོ་འདུག་མི་ཚང་མ་ཀམ་པུ་ཊར་མདུན་ལ་ནམ་རྒྱུན་ང་ཚོ་འདི་ལས་ཀ་བྱེད་མཁན་འདྲ་ཡོད་ར། ཝའིཊ་ཀོ་ལར་ཇོབ་འགྲོ་ལ་ར། ཨ་འདྲི་འགྲོ་ཚང་མ་གློག་ཀླད་ཀྱི་མདུན་ལ་ལས་ཀ་བྱེད་བསྡད་རྒྱུ་འགྲོ་འདུག་ར། ཡིན་རྒྱུ་ཚང་མ་སི་ཀེམ་མར་རེད། ཁོ་ནང་ལོགས་འགྲོ་ལ་ཚང་མ་སྟོན་གི་འདུག་ཁོ་གྲུང་པོ་དཔེ་བྱས་ཅག་དབྱིན་ཇི་བུ་གཅིག་གིས་སྟོན་གི་འདུག་བུ་མོ་གཅིག་གིས་སྟོན་གི་འདུག་ཁྱོད་ཅི་མ་ཅིག་ལྟ་དེ་ད་བ་དེ་ར་ང་ཏིས་ལྟ་ས། ཨ་ནི་ནེཊ་ཕི་ལིག་སི་ནེཊ་ཕི་ལིག་སི་ནང་དངོས་གནས་རི་ཡལ་ལའིཕ་བེ་སི་བྱས་ནས་ཡང་མི་ཚེ་དངོས་གནས་བྱུང་རྒྱུ་དག་ལ་གཞི་བཞག་ནས་བཟོས་རྒྱུ་ར། ཇམ་ཏ་ར་ལབ་རྒྱུ་ར་ཁྱེད་ཚོ། ནེཊ་ཕི་ལིག་སི་ནང་ལ། ཨ་ལས། ཁོ་ཚོས་ཁ་པར་བཏང་གི་ར་མ་བྱས། ཨ་ནི་ལབ་རྒྱུ། ཨོ་ང་འདི་ནས་ལབ་ཀྱི་ཡོད། ཨ་ནི་ཁྱེད་རང་གི་ཁ་པར་འདྲ་ག་རེ་རེད་ལབ་དོ། མ་རེད་ཁྱེད་རང་ཁ་པར་བཏང་གི་འདུག་ར། ཁྱེད་རང་འདི་ཡིན་པས་ལབ་དོ། ཨོ་ཡིན་ལབ། ཨ་ནི་ཁྱེད་རང་ལ་མོ་ཊ་ཅིག་ཨ་ནི་ཐོབ་སོང་ལབ་དོ། མོ་ཊ་འབུམ་10་བྱེད་རྒྱུ་མོ་ཊ་ཐོབ་སོང་འགྲོ་ད། ཨ་འདྲ་འགྲོ་ད་རྔམ་བཅོས་ཅག་མི་འདོད་པ་རྔམ་བཅོས་ར། ཨ་ནི་ལབ། ཨ་ནི་མོ་ཊ་དེ་རག་ཡ་ལ་ང་ཁྱོད་རང་ལས་ཀ་ཁ་ཤས་བྱེད་དགོས་རེད་ལབ། ག་རེ་བྱེད་དགོས་རེད་ལབ་ད། ཨ་ནི་ཁྱོད་རང་ག་ཅིག་བེང་ཨེ་ཁའུན་ཊི་དང་ཚང་མ་ལབ་འདུག་ར། ཨ་ནི་དེ་ལ་ཁྱོད་ལ་OTP་ཅིག་སླེབས་རེད། OTP་དེ་སྤྲད་ད་ལབ་འདུག་ར། ཨ་ནི་ཁྱོད་རང་ག་ཅིག་ཀར་ཌི་རྒྱབ་ལོགས་ལ་ང་ཚོ་CVV་རེད་ཟེར་ འོ་CVV་དེ་ཤེར། སྤྲད་དགོས་ཡོད་མི་འདུག CVV་ནམ་བར་ཡོད་ཤེར་དགོས་བྱས་མ་རེད། ཨ་ནི་ཁོ་ཚོ་ཐོབ་རྒྱ་ཐོབ་རྒྱ་ལ་སྤྲད་བཞག་གི་འདུག་ར། སྤྲད་བཞག་གི་འདུག་ད། ཨ་ནི་པེ་ཤ་རྡོག་རྡོག་འཐེན་གི་འདུག་པེ་ཤ་ཡ་འགྲོ་སྒོ་འཐེན་གི་འདུག་འོ་དེ་དངོས་གནས་བྱུང་རྒྱུ་རེད་ཤི། དེ་ཁྱེད་རང་ཚོ་གཟབ་གཟབ་བྱེད་ལ་གང་འདུག་འདུག་ད་ལྟ་ང་རུ་ཡིན་ན་ང་ལ་སི་ཀེམ་ད་ལྟ་བར་དུ་ཊཆ་ཝུཌ་ར། ཝུཌ་ཝུཌ་གང་འདུག་ཤིང་རེད། ཊཆ་ཝུཌ་ཊཆ་ཝུཌ་ར། ཨ་ནི་ང་ལ་ད་ལྟ་བར་དུ་འདི་རུ་ཧ་གོ་བྱུང་མ་སོང་ར། ཨ་ནི་ད་བྱུང་གི་རེད་བསམ་གི་མི་འདུག་ཡ། ཁྱོད་གྲོགས་པོ་ལས་ཨ། ངའི་རོགས་པ་ཅིག་མཐོ་སློབ་ལ་རེད། ཡིན་ཅེ་མཐོ་སློབ་སྐབས་སུ་དེ་དུས། ངའི་རོགས་པ་ང་ཚོ་མང་ཆེ་མཐོ་སློབ་སྐབས་སུ་སྒོར་མོ་1000་2000་ལ་གནང་བའི་དཔེ་ད་འདི་ར་མང་པོ་ར། སྒོར་མོ་1000་2000་ལ་ད་ལྟའི་མི་མང་པོ་མང་པོ་ར་དྲང་པོ་བཤད་ན་ང་ཚོ་ལས་མང་པོ་ར་ཅིག་སྒོར་མོ་1000་2000་ལ་ན་དཀའ་ལས་བརྒྱབ་ནས་བསགས་རྒྱུ་ར། དེ་དུས་ཚོད་མཐོ་སློབ་དུས་ཚོད་ད་སོ་སོ་ཕ་མ་དང་སྤུན་མཆེད་དང་སྦྱིན་བདག་དང་དེ་འདྲས་ཀྱི་བསྐུར་རྒྱུ་ར། ཚར་གཅིག་ཁོ་ང་ཚོ་འགྲམ་སླེབས་ཟེར་ར། ངའི་Google Pay ནས་སྒོར་མོ་2000་འཐེན་ཤག་ལབ་ནས་ལབ་སླེབས། ཨ་ནི་ཅ་ལག་མངགས་ཤག་ལབ་ནས་ལབ་སོང་ཡ། ཅ་ལག་མངགས་པེ་བྱས་ཚང་མ་པེ་ཤ་སྤྲད་ཚང་མ་བྱས་ཚར་ཤག་ཟེར། སྒོར་མོ་2000་འཐེན་ཤག་ལབ་སོང་། ཁོའི་དང་ཤོས་སྙིང་རྗེ་ང་ཚོ་ཚང་མ་ཕར་ཚུར་འཆམ་པོ་དཔེ་ཡོད་ར་ད། Google Pay དང་དེ་ཚོ་ཏིས་ཏིས་ཧ་གོ་སོང་། ཁོས་ཁྱེད་ཚོ་གི་ཅ་ལག་མངགས་ཡིན་པས་ལབ་སོང་། ད་སྐད་ཆ་དྲི་ག་སླེབས་ས། ཨ་ནི་བྱས་ནས་མངགས་ཡིན་པས་ལབ་སོང་། ང་ཚོ་ནི་མངགས་རྒྱུ་མངགས་མེད་ལབ་ཡིན་ར། ཨ་ནི་རེད་བྱས་ནས་ཨ་ནི་རྗེས་ལ་ད་ཡིན་རྒྱུ་ཁོ་ཞིག་པེ་ཤ་དེ་མི་གཞན་པ་གིས་ཁོ་ཞིག་Google Pay དེ་ཁ་ཅིག་རེད་ཧེག་བྱས་ར། Google Pay དེ་མི་གཞན་པ་གིས་བེད་སྤྱོད་བཏང་། མི་གཞན་པ་ཞིག་ད་ང་ཚོ་ད་ངོ་མ་ཤེས་རྒྱུ་ཞིག་མི་ཞིག་བེད་སྤྱོད་བཏང་། ཨ་ནི་སྒོར་མོ་2000་གི་བཏོན། ཅ་ལག་མངགས་རྒྱུ་རོགས་མ་བཏོན། རེད་ཞིག་ད་ཁོ་འདི་ཅག་དངུལ་ཁང་ལ་སྙིང་རྗེ་སྒོར་མོ་2000་ད་བཏོན་ར། མཐོ་སློབ་པ་སུ་ད་མང་པོ་ར། ཁོ་འགྲོ་དཔེ་མང་པོ་འགྲོ་དངུལ་ཁང་ལ། ཨ་ནི་ཐེངས་མང་པོ་འགྲོ་སོང་ནས་ད་སྒོར་མོ་2000་ད་ཚུར་རག་མི་འདུག་རག་མ་རེད་ད། ག་ཅི་ལབ་ན། བརྒྱུད་རིམ་དེ་དཔེ་རིང་པོ་རེད་ད་པྲོ་སེ་སི་བྱེད་ར། སྒོར་མོ་2000་ཚུར་ད་ཁོ་ཡིན་ག་རེ་ནོར་ལབ་ག་དངུལ་ཁང་ལ་འགྲོ་ཡ་ཡོད་མ་རེད་ད། ག་ཅི་ལབ་ན་ཡ་ཀ་སི་ཊ་མར་ཁེར་ལ་ཕོན་བཏང་བ། ཁོ་ཚོ་ཀ་སི་ཊ་མར་ཁེར་ལ་ཕོན་བཏང་ན། ཀ་སི་ཊ་མར་ཁེར་སུ་གི་ཅིག་ཀ་སི་ཊ་མར་ཁེར་ལ། བེང་གི་ཀ་སི་ཊ་མར་ཁེར་ལ། བེང་གི་ཀ་སི་ཊ་མར་ཁེར་ལ་ཁ་པར་བཏང་རེད་ནི། ཁ་པར་བཏང་མི་དངུལ་ཁང་རང་རྒྱུད་ལ་དངུལ་ཁང་ལ་མང་ད་དེ་མི་གཞན་པ་གིས་སི་ཀེམ་བྱེད་ཀྱི་ར། འོ་དེ་འདྲ་འདྲ་གཞན་པ་ང་ལ་ཉི་མ་ག་རེ་མ་རེད། བེང་གི་ག་ལབ་འདུག་ལབ་ན་ལབ་ཟེར་ར། Google Pay ཁྱེད་རང་རང་གི་Google Pay ནས་བཏང་བཞག་ལབ་འདུག་ལབ། Google Pay ནས་OTP དང་ཚང་མ་སོ་སོ་རྒྱག་དགོས་ར། ད་པིན་ཀོཌ་དེ་ཚང་མ་རྒྱག་བཞག་ལབ། ཕུ་ལིས་ལ་ཀམ་པི་ལེན་བྱུང་ད་ཁོ་རང་རང་གིས་བྱེད་རྒྱུ་རོ་ཆགས་ར། ཡིན་ཁོས་བྱས་ཡོད་མ་རེད། ད་དེ་འདྲ་ག་འདྲས་ཆགས་རེད་ལབ་ཆོག་ད་དེང་སང་ག་རེ་འཕྲུལ་ཆས་ཀྱི་དུས་རབས་རེད། འཕྲུལ་ཆས་འདི་ཡང་འོ་འདི་ད་ལབ་པར་ད་ཡང་ངན་པ་ཨིན་ཊར་ནེཊ་འདི་ཉི་མ་བཏང་ན་སྡུག་ཅག་བཞིན་སྡུག་ཅག་ཡོད་རེད། ང་ལ་ཉི་མ་གཅིག་པ་གཅིག་རྐྱང་ཆགས་ད་ར། ང་ལ་ཆགས་ལབ་ན་ང་ཁ་ཆེ་ཟེར་ན་ATM པེ་ཤ་བཏང་ར་སྒོར་མོ་500་བཏོན་ཡིན་ད་ར། དེ་དུས་PNB རེད་ཡོ། པེ་ཤ་སྒོར་མོ་500་ཐོན་མ་སོང་ད་ར། ཀཊ་བྱས་ཤག་ངས་ཡ་ཀ་སི་ཊ་མར་ཁེར་ལ་ཕོན་གཅིག་ཊ་རའི་བྱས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 ་འདི་ར་ལག་ས་འགྲོ་སོང་ད་ར། གཅིག་སྐད་ཆ་བཤད་གཅིག་སྐད་ཆ་བཤད་ཝའི་ཚང་མ་རི་ཀོཌ་ཆགས་ད། སྒོར་མོ་500་འདི་ཉི་མ་ཧབ་ཏ་གཅིག་ནང་འཛུལ་ས། སྒོར་མོ་500་འཛུལ་སོང་ཏག་ཏག་ར། འོ་དེ་འཛུལ་སོང་། འཛུལ་ར། ཅི་ད་ཨ་ནི་རེད་ཤག་ང་ཚོ་OTP ལབ་ན་one time password ལབ་ནི་འཇིགས་ལི་ད་པ་སི་ཝར་ཌི་ལབ་ནི་OTP། འོ་དེ་མི་གཞན་པ་ལ་ག་དུས་ནས་བཤད་ཡོད་མ་ལ་ད་གཅིག་དེ་རེད་ཤག་ར། ང་ཚོ་ཅ་ལག་སྐྱེལ་ག་ལ་ཡོད་ཁྱེད་རང་གི་OTP འགྲམ་ལ་སླེབས་ན་མ་ཤི་ལ་ཡིན་ད། ཁ་ཤས་ཨ་འདྲ་ལབ་ད་ཁྱོད་ཀྱི་ཅ་ལག་དེ་ཕྱི་རྒྱལ་ནས་ཅ་ལག་སླེབས་ཤག་འགྲོ་ཡ། ཕྱི་རྒྱལ་ནས་ཅ་ལག་སླེབས་ཤག་ལ་ར། ལ་ཟེར་ཤག་ཨ་ནི་ཁྱོད་རང་ཅ་ལག་དེ་ཕ་གི་ཕར་སྐྱེལ་ལ་ཡང་ཏིས་དེ་དགོས་འདུག་ལ་ཡ། པེ་ཤ་ཏིས་དགོས་འདུག་ཐད་ཀར་དགོས་འདུག་ཨ་ནི་པ་སི་ཝར་ཌི་སྤྲད་ད་OTP ཞིག་བཏང་འོ་དེ་ལ་ད་ལ་ཡ་ཅོ། ཨ་ནི་OTP བཏང་ལ་ཨ་ཅི་ར་ཨ་ནི་ཚང་མ་པེ་ཤ་འཐེན་གི་ད། དེ་འདྲ་འགྲོ་མང་པོ་ད་OTP བྱས་ཨ་ནི་ATM ཀར་ཌི་གི་རྒྱབ་ལོགས་ལ་CVV ལ་ཡ་ཅོ་ད་ང་ཚོ་ཨང་གྲངས་གསུམ་རེ་བཞི་རེ་གསུམ་ལ། ཨང་གྲངས་གསུམ་བཞི་རེད། ཡིན་སམ། བཞི་རེ་གསུམ་རེ་གཅིག་ཡོད་རྒྱབ་ལོགས་ལ་རྒྱབ་ལོགས་རྒྱབ་ལོགས་གསུམ་གསུམ་ཡོད་གསུམ་གསུམ། འོ་དེ་སུ་གང་ཅིག་སྤྲད་དགོས་ཡོད་མ་རེད། དེ་སོ་སོ་གསང་བ་ཅིག་ར། འོ་དེ་འདྲ་རེད་ལ་སོ་ད་སྤྲོ་རན་སོ། སྤྲོ་ཡིན་དེ་རིང་ང་ཚོ་དེ། སློབ་གྲྭ་ལ་ཤར་ཕྱོགས་སློབ་གྲྭ་ནང་ཁུལ་ནང་ལ་བོད་པའི་སློབ་གྲྭ་ནང་ཁུལ་ལ་འགྲན་བསྡུར་འགྲོ་བསྡད་ཡོད་རེད། ཨིས་ཛོན་ལ་ད་ཨིས་ཛོན་ད་ལྟ་བོད་གཞུང་གི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་བྱེད་རྒྱུ་ད། North Zone, East Zone, South Zone ད་ཚང་མ་ཚོགས་བསྡད་ཡོད་རེད། ཨ་ནི། ང་གི་འོན་ཅི་དེ་གྱོན་ཡོད་རེད། དེ་ཡང་ནེ་པཱལ་ལ་ཅིག་ཨ་མ་ལགས་ཚོང་བ་ཞིག་ད་འོ་དེ་མི་ཉོས་རེད། ཉི་མ་ཉི་མ་དགུན་ཁ་དེ་ཉོས་ཡོད། ཨ་ནི་ཁྱེད་རང་ཚོ་ཉོས་ན་འགྲིག་རེད་ཧ། ད་འགྲོ་འགྲོ། ང་ཅིག་སྟོན་པའི་ཨོ། ཨ་ནི་ཁོ་ཞིག་སྟོན་སྐར་མ་གཅིག་སྒུག་ད་བྷ་ར་ཤི་དེ་ད་འདི་ངའི་སི་ཊུ་ཌེན་ཊི་གིས་ང་ལ་གིཕ་སྤྲད་རེད། ག་འདི་ལེན་པ་འདུག་འདི་ལས་འདི་དང་འདི་ག་འདི་ལེན་ག་འདི་ལེན་པ་འདུག་ཞིག་ད་ཀྱི་ཕུན་ཚོགས། འདི་དང་། འདི་ག་འདི་ལེན་པ་འདུག་དེ་ན་གོ་ནི། འདི་དང་། འདི། འདི་ཆག་སྐྱོར་འགྲོ་བཞིན་འདུག་ཆག་ཡ་མ་རེད། ཏིས་གཅིག་ཆག་ཞིག་ངས་ཁྱི་ལས་དུས་ཊེ་རེ་ཝེལ་བྱེད་དུས་ཏིས་གཅིག་ཆག་ཡིན་ཟེར་འདི་འགྲོ་དེ་ཏིས་གཅིག་ཆག་ཆག་མ་རེད་མ་རེད་མ་རེད། དེ་ཟུར་དེ་ལ་ཏིག་པེ་ཆག་ཞིག་མི་ཆག་དེ་ན་གཞན་པ་གོ་ནི། འདི་དང་། ད་ང་ཧང་མ་ཏིས་ཆེ་དེ་ཆེ་དེ་ཡག་འགྲོ་སོང་སོང་འགྲོ། ཡ་ཡ་ད་ལྟའོ་ལྟ། ལགས་སོ། ཨ་ནི་ངས་ཁྱོད་དོགས་ལོ་ལྟ་མ་སྐྱིད་དོ། ཅ་ལག་རྫུན་མ་མི་འདུག་ཆོ་ཤིན་ས་རེ་ཁྱོད་ཤི་བལ་གི་གི་ལ་གི་ལ་ཅིལ་ཀུན་ཏུ་ལོབ་ལོ། ཏག་ཏག་ཀོ་ར་ཤི་ཀྱ་ཏ་ཀྲན་ཅིག་ཆི། རྒྱབ་ལོ་རྐུབ་སེ་འོ་དེ་དོ། རྐུབ་སུ། རྐུབ་སུ་དེ་དེ་དེ་ཤི་ཏ་དེ་ཆོ་མ་ཛན་ཁོ་ར་ཁྱོད་ཤི་དེ་རེ་ཌི་མེད་མ་རེད། རེད། ཨ་ནི་འོ། རྐུབ་སུ་དེ་དོ། དེ་ཤི་དེ་ཤི་རྐུབ་སུ་དེ་ཤི། ཡ་ཡ་དེ་ཤ། ང་ང་དེ་ང་དེ་ང་། དེ་དོ། མེ་ཏོག་དོར་འདི་ཡག་ཐུ། ལགས་སོ། དོགས་པ་ས་ཡིན་ན་སབ་སི་ཀ་རའིབ་བྱེད་དྲན་མ་བརྗེད་གནང་ཨ་ནི། དེ་འོ་དེ་བོད་སྐད་དང་ལ་ད་སབ་སི་ཀ་རའིབ་ལ་ཁ་ལ། ཨ་ནི་དོགས་པ་ས་ཡིན་ན་ཨ་ནི། དྲིལ་བུ་འདུག་ཡང་དྲིལ་མ་བརྗེད་རོགས་གནང་། ཨ་ནི། ཨ་ནི། ཚོགས་ཞུགས་གནང་རོགས་གནང་། ཚོགས་ཞུགས་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། དགའ་རྟགས་གནང་རོགས་གནང་། མཆན་སྐྱོན་རོགས་གནང་། མཆན་སྐྱོན་རོགས་གནང་། ལགས་སོ། ཨ་ནི་ཁྱེད་རང་ཚོ་ག་རེ། BTS ལ་ག་ལ་རེད། BTS འགྲོ་སྟོན་འོང་མ་རེད། Behind the scene འདི་བ་དང་ཤོས་ཅིན་ཅིན་ཅིག་ཡོད། འོ་དེ་བླུགས་ལྟོས་བྱས། དང་ཤོས་མི་རུང་བ་ངས་ཅིག་ཡོད་རེད། འོ་དེ། བརྙན་ཐུང་གི་རྒྱབ་ལོགས་ཀྱི། བརྙན་ཐུང་གི་རྒྱབ་ལོགས་ལི་རེད། ཚང་མ་ལ་ལྕགས་པོ་གནང་རོགས་གནང་། གཟབ་གཟབ་བྱེད་རོགས་གནང་། ད་དེ་འདྲའི་འགྲོ་ང་ད་ལྟ་ཐར་སོ། ང་ལ་བྱུང་ཡོད་མ་རེད། ཡང་ཁྱེད་རང་ཚོ་གང་གཟབ་གཟབ་གནང་རོགས་གནང་། ལགས་སོ། ག་རེ། ཨ་མ་དེ་གཅིག་པུ་གཅིག་ཡང་ལོས་འདུག་ས་ག་ལོས། ཨ་མ་དེ་གཅིག་པུ་གཅིག་ཡང་ལོས། ག་ལོས་ག་ལོས། ཁྱེད་རང་ཚོ་གང་གཟབ་གཟབ་གནང་རོགས་གནང་། གང་གཟབ་གཟབ། ཨ་ནི་རེད་ལེ། ཨ་མ་ཡི་སྐད་ཆ། ཨ་ལེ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 ། ཐུགས་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་། དགའ་བོ་སྐྱིད་པོ་ངང་ནས་བཞུགས་རོགས་གནང་། གསོལ་ཇ་མཆོད་སྙིང་གསོལ་ཇ་མཆོད། ཆབ་མཆོད་སྙིང་ཆབ་མཆོད། ཨ་མ་ལྟ་ར་ག་ལ་བར་བུ་དེ་ལེ། ལགས་སོ། ཨ་ནི་ད་འགྲོ་རེད། ད་ཉི་མ་ཡག་པོ་ཤར་ད་རིང་། དེ་ལ་ཀྱི་མ་བི་ཌིའོ་བཟོས་ཏེ། དེ་ལ་ཀྱི་མ་བི་ཌིའོ་བཟོས་ཏེ་ལ། བི་ཌིའོ་ད་རིང་། ཁ་ཚིག་ནི་རྒྱ་བོ་རྒྱ་བོ་བསམ་སོང་ར། རྒྱ་དྲ་མོ་ཅིག་རྒྱ་ཨ་འདྲ་བྱས་ནི་དྲན་པ་ཅིག་བི་ཙི་ཆགས་བྱས་ནི་ཡོད། ད་ད་རིང་ད་ལྟ་ཏིས་ཅིག་དུས་ཚོད་འདུག་ར། ཨ་ནི་ཏག་ཏག་ཡང་སང་ཉིན། དུས་ཚོད་མི་འདུག་སང་ཉིན་སེ་ཀེན་སར་ཌེ་ར། ཨ་ནི་འོ་བྱས་ནི་ཡོད། ཨ་ནི་ཡང་འདི་བི་ཌིའོ་འདི་མ་བླུགས་ན་ཨ་ནི་ཡང་འོ་འདི་བསམ་ས་རྒྱ་བོ་རྒྱ་བོ་ཅིག་རྒྱ་བོ་བསམ་ས་ར། ཨ་ནི་ལ་ག་རེ། གཟའ་སྤེན་པ་གཉིས་པ་རེད། གཟའ་སྤེན་པ་དང་པོ་སྐྱོད་རོགས་གནང་ས་ཡོད། ད་འདི་last behind the scene ནང་ལི་རེད། Last the behind the scene ལ་བར། བརྙན་ཐུང་གི་མཇུག་སྡོམ་དེ་ལ་ལི་རེད་ཡོ། དཔེ་ཡག་པོ་ཤེས་ཀྱི་འདུག་ནི་རྒྱ་དང་མང་། ཨོ་ཁེ། ད་ཡ་ང་ཚོ་གི་མང་པོ་ཤོད་ད་འདི་ག་རེ་ལབ་ན་ང་ཚོ་ལ་ཆ་ཡོད་མ་ར། འོ་ཕྱིན་ར་ཐར་ར་འོ་ཕྱིན་སི་ཀེམ་ཡོ། ཨོ་ཁེ། ད་ང་འགོ་ཚུགས་ཡིན་ད་བི་ཌིའོ་འདི་ཡོ། ཁྱེད་ཚོ་ད་ལྟ་ཚ་ཡིན་གྱི་རེད། ཨ་ནི་བཱའི་བཱའི། སི་ཀེམ་ན་ཧང་མ་སི་བཱའི་བཱའི། ཁྱེད་ཚོ་ཀོ་མེན་ནང་བྲིས་རོགས་བྱ།